ལྷན་རྒྱས་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། དེ་རིང་གི་སྒྲུང་ཀློག་ཡའི་འགོ་བརྗོད་ག་རེ་ལབ་ན། བློ་རྒྱ་ཡངས་ཤིང་འབད་བརྩོན་ཆེ་བའི་རུས་སྦལ་རེད། ནི་དེ་རིང་གི་སྒྲུང་འདི་ཡང་འདི་ཡོད་རེད། ལྷན་རྒྱས་སྤྲོ་ཡོང་བར་ཤོག་དེ་རིང་གི་སྒྲུང་འདི་དཔེ་མགྱོགས་སུ་ཡོད་རེད། བློ་རྒྱ་ཡངས་ཤིང་འབད་བརྩོན་ཆེ་བའི་རུས་སྦལ། ཉིན་གཅིག་རི་བོང་ཆུང་ཆུང་གསུམ་གྱིས་ཁོང་ཚོའི་རྨོ་ལགས་ལ་ཚལ་ཞིང་ནང་ནས་སྔོ་ཚལ་བརྐོ་རོགས་བྱེད་པའི་སྐབས། གློ་བུར་དུ་རྩྭ་ཡི་ལོ་མའི་ཁྲོད་ནས་རུས་སྦལ་ཞིག་ཐོན་ཡོང་བ་རེད། རི་བོང་ཏིག་ཆུང་གིས། ཨོ། ཁོང་ཚོ་ལྟོས་དང་། རུས་སྦལ། རུས་སྦལ་དེ་ཚལ་ཞིང་ནང་དུ་ཚལ་ཟ་བར་ཡོང་གི་ཡོད་པ་འདྲ། ཞེས་སྐད་གསང་མཐོན་པོས་སྨྲས། རི་བོང་སྣ་རིང་གིས་ལམ་སེང་། རུས་སྦལ་ཟེར་བ་དེ་འདྲའི་སྒོར་བ་ལ། ཁོ་དངོས་འབྲེལ་གྲོད་ཁོག་ཞེ་དྲག་ལྟོགས་ཡོད་ཀྱི་རེད། གང་ཡིན་ཟེར་ན། ཁོ་ང་ཚོའི་རྨོ་ལགས་ཀྱི་ལྡུམ་རའི་ནང་སླེབས་པར་དུས་ཚོད་མང་པོ་ཡོད་པ་རེད་ཅེས་བཤད། རི་བོང་མིག་ཆུང་གིས། རྨོ་ལགས། རྨོ་ལགས། ཁྱེད་རང་གིས་ང་ཚོ་རུས་སྦལ་གྱི་སྒྲུང་ཞིག་གསུང་གནང་དང་། ང་ཚོ་རུས་སྦལ་གྱི་སྒྲུང་ཉན་རྒྱུར་ཧ་ཅང་དགའ་པོ་ཡོད་ཅེས་ཞུས། སྐབས་དེར་རྨོ་ལགས་ཀྱིས་སྒྲུང་འདི་ལྟར་གསུངས། གནའ་སྔ་མོ་ཞིག་ལ། ཅོ་རུས་སྦལ་ལགས་དང་ཨ་ཅག་ངང་པ་ལགས་གཉིས་ཆུ་རྫིང་ཞིག་གི་འགྲམ་དུ་སྡོད་ཀྱི་ཡོད། ཁོང་གཉིས་ནི་ཕན་ཚུན་གཅིག་ཕན་གཅིག་རོགས་དང་སྐྱིད་སྡུག་མཉམ་མྱོང་གི་གྲོང་པ་ཁྱིམ་མཚེས་ཤིག་ཡིན་པ་རེད། མ་གཞི་བྱས་ན། ཅོ་རུས་སྦལ་ལགས་གོམ་པ་རྒྱག་དུས་ཧ་ཅང་འགོར་པོ་ཡོད་ཀྱང་། ཁོང་ག་དུས་ཡིན་ནའང་སེམས་ཤུགས་ཆག་གི་མེད། ཁོང་གིས་ག་དུས་ཡིན་ནའང་སོ་སོའི་འབད་བརྩོན་ཆེ་ཤོས་ལ་བརྟེན་པ་དང་། རང་མགོ་རང་ཐོན་གྱིས་འཚོ་བ་སྐྱིད་པོ་ཞིག་སྐྱེལ་ཐུབ་པར་དགའ་སྤོབས་བྱེད་ཀྱི་ཡོད། ཉིན་ལྟར་ཞོགས་པ་སྔ་པོ་ནས་ཅོ་རུས་སྦལ་ལགས་ཆུ་རྫིང་འགྲམ་གྱི་ཚལ་ཞིང་ནང་ཕེབས་ཀྱི་ཡོད། ཚལ་ཞིང་ཆུང་ཆུང་དེའི་ནང་པད་ཁ་དང་། སོ་ལོ་སྔོན་པོ། ལོ་འཁོར་པད་ཚལ། མེ་ཏོག་པད་ཚལ། ད་དུང་ཐག་འཁྱུད་ཚལ་རིགས་སོགས་སྔོ་རིགས་ཧ་ཅང་མང་པོ་བཏབ་ཡོད། ཅོ་རུས་སྦལ་ལགས་ཀྱིས་དུས་རྒྱུན་ནས་ཚལ་ཞིང་ལ་ལུད་རྒྱག་པ་དང་། ཆུ་གཏོང་བ། རྩྭ་ངན་བཀོག་པ་སོགས་ཕྱག་ལས་ཧུར་ཐག་གནང་གི་ཡོད། ས་བོན་བཏབ་པ་དང་། རྩྭ་སྤོས་བརྒྱབ་ནས་བཏབ་པའི་སྔོ་ཚལ་ག་རེ་ཡིན་ནའང་འཚར་ལོངས་མགྱོགས་པོ་ཡོང་གི་ཡོད། དེ་དག་ཅོ་རུས་སྦལ་ལགས་ཀྱི་ཉེ་འཁོར་གྱི་ཚལ་ཁྲོམ་ལ་འཚོང་དུ་འགྲོ་ཡི་ཡོད། ཁོང་གིས་ཉིན་ལྟར་ཞོགས་པ་སྨྱུག་ལེབ་ནང་དུ་ཚལ་སོས་པ་རྣམས་བླུགས་ནས་འཚོང་དུ་སྐྱོད་ཀྱི་ཡོད། ཉོ་མཁན་མང་པོ་ཞིག་གིས་ངང་རྒྱུད་རིང་པོས་ཅོ་རུས་སྦལ་ལགས་ཕེབས་རྒྱུར་སྒུག་ནས་སྡོད་ཀྱི་ཡོད། ཅོ་རུས་སྦལ་ལགས་ཚལ་ཁྲོམ་ལ་སླེབས་ནས་སྨྱུག་ལེབ་ཕབ་ལོང་མེད་པར། སྐུ་ཞབས་རི་བོང་ལགས་དང་། ལྕམ་ཤ་བ་ལགས། རྒན་ར་ཕོ་ལགས་སོགས་ཀྱིས་ཧབ་ཐོབ་ཤིག་ཤིག་ངང་། ང་ལ་གོང་ལ་བུ་དགོས། ང་ལ་ལོ་འཁོར་པད་ཚལ་དགོས། ང་ལ་སོ་ལོ་སྔོན་པོ་དགོས། ཞེས་ཉོ་འགྲོ་ཡི་ཡོད། ཁོང་ཚོ་ཚང་མས་ཅོ་རུས་སྦལ་ལགས་ཀྱི་སྔོ་ཚལ་སྤུས་དག་པོ་འདུག་ཁོང་གི་སྔོ་ཚལ་ཧ་ཅང་སོས་པོ་འདུག་ཅེས་གསུང་གི་ཡོད། དེ་དག་ཅོ་རུས་སྦལ་ལགས་ཀྱིས་སྔོ་ཚལ་རྣམས་སྐར་མ་ཁ་ཤས་ཤིག་གི་ནང་བཙོང་ཚར་གྱི་ཡོད། ཉིན་ཞིག་ཅོ་རུས་སྦལ་ལགས་དང་ཨ་ཅག་ངང་པ་ལགས་གཉིས་མཉམ་དུ་ཆུ་ཁྱེར་ནས་ལོག་ཕེབས་ཀྱི་ཡོད། ཁོང་གཉིས་ལོག་ཕེབས་སྐབས། ལམ་དུ་ཅོ་ཝ་མོ་ལགས་ཀྱི་ཁང་པའི་འགྲམ་ནས་ཕེབས་དགོས་ཀྱི་ཡོད། ཅོ་ཝ་མོ་ལགས་ག་དུས་ཡིན་ནའང་ཅོ་རུས་སྦལ་ལགས་ཀྱི་འགྲོ་སྟངས་དེར་འཕྱ་སྨོད་བྱེད་རྒྱུར་དགའ་པོ་ཡོད། ཅོ་ཝ་མོས་ཅོ་རུས་སྦལ་ལགས་ཐུག་རིམ་བཞིན། འོ་ཙི། ཅོ་རུས་སྦལ་ལགས། འགྲོ་སྟངས་དེ་འདྲ་ཕྱིན་ན། སླེབས་པའི་དུས་ཤིག་ཡོད་དམ་ལགས། ཡང་མིན་ན་ངའི་ཕར་ཙམ་སྐྱེལ་རོགས་བྱེད་དགོས་སམ་ཞེས་ཤོད་ཀྱི་ཡོད། འོན་ཀྱང་ཅོ་རུས་སྦལ་ལགས་ཀྱིས་ཁ་ཡ་རྩ་བ་ནས་བྱེད་ཀྱི་མེད། ཅོ་རུས་སྦལ་ལགས་དང་ཨ་ཅག་ངང་པ་ལགས་ཁྱིམ་དུ་སླེབས་རྗེས། ཅོ་རུས་སྦལ་ལགས་ཀྱིས་ཨ་ཅག་ངང་པ་ལགས་ནང་དུ་གདན་དྲངས་ཏེ་གསོལ་ཇ་དང་ཞལ་ཏོག་རྒྱག་གི་ཡོད། ཁོང་གཉིས་ལྷོད་ལྷོད་ངང་གསོལ་ཇ་དང་ཞལ་ཏོག་མཆོད་སྐབས། ཨ་ཅག་ངང་པ་ལགས་ཀྱིས་ཅོ་རུས་སྦལ་ལགས། ཁྱེད་རང་དངོས་གནས་ཁོག་རྒྱ་ཆེན་པོ་དང་གཤིས་ཀ་བརྟན་པོ་རེད་འདུག་ང་ཡིན་ན། གཞན་གྱིས་ང་ལ་འཕྱ་སྨོད་བྱས་ན་ལམ་སེང་འཁོན་ལན་སློག་གི་རེད། ཅེས་བཤད། ཅོ་རུས་སྦལ་ལགས་ཀྱིས་འཇིག་རྟེན་དེའི་སྟེང་གི་སྐྱེ་འགྲོ་ཚང་མར་སྟོབས་ཤུགས་རེ་དང་ཡང་མ་འདང་པའི་ཆ་རེ་ཡོད། ང་ཚོས་མ་འདང་པའི་ཆ་ལ་སེམས་སྐྱོ་དགོས་དོན་མེད་ལ། རང་ཉིད་ལ་ལྡན་པའི་སྟོབས་ཤུགས་བེད་སྤྱོད་ལེགས་པོ་བྱེད་དགོས་པ་ལས་ངོམ་སོ་བྱེད་དགོས་དོན་མེད་ཅེས་བཤད་པ་རེད། རྨོ་ལགས་ཀྱིས་སྒྲུང་དེ་གསུངས་ཚར་བ་དང་ཚ་བོ་དང་ཚ་མོ་ཚང་མ་ཧང་སང་དགོས་ཧ་ཅང་དགའ་པོ་བྱུང་། རི་པང་མིག་ཆུང་གིས་སྒྲུང་དེ་ཧ་ཅང་སྙན་པོ་འདུག་ད་དུང་ཅོ་རུས་སྦལ་ལགས་ཀྱི་སྒྲུང་ནས་ང་ཚོར་བསླབ་བྱ་མང་པོ་ལེན་རྒྱུ་འདུག་ང་ཚོས་སོ་སོར་གང་ཡོད་པའི་ཆ་རྐྱེན་རྣམས་ལ་དགའ་ཚོར་བྱེད་དགོས་ཀྱི་འདུག་ཅེས་བཤད། ཡང་རི་བོང་རྣ་ལྡན་གྱིས་དེ་དངོས་གནས་རེད། ང་ག་དུས་ཡིན་ནའང་སེམས་ཤུགས་མ་ཆག་པར་འབད་བརྩོན་བྱས་ནས་ང་རང་གི་ཤེས་ཡོན་ལ་གྲུབ་འབྲས་ཐོབ་པ་བྱེད་དགོས་བྱེད་ཀྱི་ཡིན་ཞེས་བཤད། ཡང་རི་བོང་ཐིག་ཆུང་གིས་རེད་རེད། སྐྱེ་ལྡན་ཚང་མ་རང་རང་ལ་སྟོབས་ཤུགས་རེ་དང་མ་འདང་པའི་ཆ་རེ་ཡོད་པ་རེད་འདུག་བྱས་ཙང་ང་ཚོས་སོ་སོའི་འཇོན་ཐང་ལ་སྤོབས་པ་དང་མི་གཞན་ལ་མཐོང་ཆུང་བྱེད་རྒྱུ་མེད་པ་དེ་ཤེས་སོང་ཞེས་བཤད་པ་རེད། ང་ཚོས་སྐྱེ་བོ་ཚང་མའི་དགེ་མཚན་ལ་བརྩི་བཀུར་ཞུ་དགོས་པ་ལས་སྐྱོན་ཆ་ཁོ་ནར་མཛུབ་མོ་བཙུགས་རྒྱུ་མེད། ཕྱོགས་གཅིག་ནས་རང་ཉིད་ཀྱི་མི་འདང་བའི་ཆ་ལ་ཡིད་ཞུམ་ནས་སྡོད་རྒྱུ་མེད་ལ། གཉིས་ནས་རང་ཉིད་ཀྱི་དགེ་མཚན་རྣམས་བེད་སྤྱོད་ཡག་པོ་བཏང་སྟེ། ཕུགས་བསམ་ལྡན་པའི་ཕྲུ་གུ་བཟང་པོ་ཞིག་བྱེད་དགོས། ཐུགས་རྗེ་ཆེ། དེ་རིང་གི་སྒྲུང་འདི་ནང་ལ་ཁྱེད་རང་ཚོ་ལ་དྲི་བ་གཉིས་ཡོད། དྲི་བ་གཉིས་ཡི་ལན་འདི་ངའི་ཀོ་མེན་ཊི་ནང་ལ་བྲིས་རོགས་གྱིས། དྲི་བ་དང་པོ། ཅོ་རུས་སྦལ་ལགས་ཀྱི་ལས་ཀ་གཙོ་བོ་དེ་གང་རེད་དམ། དྲི་བ་གཉིས་པ། སྒྲུང་དེའི་ནང་དུ་སྲོག་ཆགས་གང་དང་གང་འདུག་གམ། ཐུགས་རྗེ་ཆེ།